མོན་ཆ་བཞག་ན་ད་དངོས་གནས་རང་ད་ང་ཚོ་ཐོག་མར་ཡིན་ན་མ་གཏོགས་སུ་ཡོང་བ་རེད། ཨེ་ནི་ཁོ་ར་ཅིག་ཨི་མོ་ཤི་ནལ་ལི། རྒྱལ་བ་ཚངས་དབྱངས་རྒྱ་མཚོ་མོན་ནས་འཁྲུངས་པ་རེད། བྱས་ཙང་ཡང་ཁོ་དམིགས་བསལ་གྱི་ཡི་གེ་ཚངས་དབྱངས་རྒྱ་མཚོའི་འཁྲུངས་ཁང་དེ་ཡི་གེ་ཡོད་རེད། ང་ཡི་དེ་མོན་ལ་སླེབས་རིམ་བཞིན་པའི་དེ་འགྲོ་གི་ཡོད། བྱས་ནས་ཚངས་དབྱངས་རྒྱ་མཚོ་བྱས་ནས་ཡང་ཁོ་རང་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་འདུག་ག། ཁྱེད་རང་ཚོས་ཡང་ཅིག་ཚངས་དབྱངས་རྒྱ་མཚོའི་རྣམ་ཐར་དེ་འདྲའི་ཆུང་ཆུང་ཁ་ཐུག་གི་རྣམ་ཐར་དེ་འདྲའི་ཁྱེད་རང་ཚོ་ཁ་ཤས་ཀྱིས་བཤད་ཡག་འདུག་ག། རྣམ་ཐར་སྙན་པོ་དེ་འདྲ་བཤད་ཡག་འདུག། བྱས་ཙང་ད་དེ་འདྲའི་གི་ཐོག་ནས་ཡང་ཁོ་དམིགས་བསལ་གྱི་ཡང་ཅིག་སའི་ཁོ་ལོ་ཇི་ཀལ་ལི་ཡང་དམིགས་བསལ་གྱི་ཅིག་སེམས་ཐག་ཉེ་བོ་རུ་ཆགས་བསྡད་ཡག་ཅིག་དེ་འདྲ་ཞིག་འདུག་ག། ཨེ་ནི་དུས་ཡུན་འདིའི་རིང་ལ་ཁྱེད་རང་ཚང་མ་ལོ་ངས་དེ་གའི་ལབ་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ཅིག་བསམ་པ་རྣམ་དག། དད་པ་དམ་ཚིག་གཡོ་བ་མེད་པ་ཞེ་དྲག་ཡག་པོ་ཡིན། ཨེ་ཁྱེད་རང་ཚོ་གྲྭ་རྒྱུན་ག་ལ་གང་འཚམ་གདན་ས་ཚོ་ནང་སླེབས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། སླད་ཀྱང་ཧི་མ་ལ་ཡའི་རི་རྒྱུད་འདི་ཡི་དེ་ད་ཐོག་མར་རྒྱ་གར་ནས་བོད་ལ་ཕར་ནང་ཆོས་དེ་དར། དེ་ནས་བོད་ནས་ཧོར་གྱི་ཡུལ་ཁག་དེ་ལ་ཕར་དར། དེ་དང་ཆབས་ཅིག་བོད་ཀྱི་ལྷོ་ཕྱོགས་ཀྱི་མོན་ནས་ད་འབྲུག་དང་འདི་ནས་མར་ད་གར་ཞ་ཁུ་ནུ་ལ་དྭགས་བར་དུ་ལ་དྭགས་ཟངས་དཀར་བ་ད་ས་ཁུལ་དེ་ཡི་དེ། དེ་སྔ་ད་ཨབ་གྷ་ནི་སི་ཐན་གྱི་ས་ཁུལ་དེ་ཚོ་ལ་བོད་ཀྱི་ནང་ཆོས་ཕལ་ཆེར་དར་ཡོད་ས་རེད། ང་ལོ་རྒྱུས་ཅིག་འདི་ཐུབ་རེད། འདི་གིར་གི་སི་ཐན་གྱི་རྒྱལ་ཁབ་ཅིག་རེད། གིར་གི་སི་ཐན་གྱི་ཨ་ནི་ཕྱི་སྲིད་བློན་ཆེན་ཟུར་པ་ཅིག་རྒན་ཡོལ་ཕྱིན་བསྡད་པ་ཅིག་ཁོང་མཉམ་དུ་ལ་ཡ་ཨ་ནི་ཕ་ལོ་ག་ས་དེ་པྲོ་ཕེ་སར་དེ་འདྲའི་ཁ་ཤས་ཤིག་ང་ཐུག་སོང་། ཁོ་ཚོ་གིར་གི་སི་ཐན་གྱི་ས་ཆ་དེ་མིང་བརྗེད་ཤག་ག་ད་མིའི་ཕུང་པོ་སྦས་བཞག་སའི་རོ་སྒམ་གཅིག་གི་སྒང་ལ་ཡ་ཨ་ནི་རྡོ་ལ་ཡ་མ་ཎི་བརྐོས་བཞག་ཅིག་བོད་ཡིག་རེད། ཨོ་མ་ཎི་པདྨེ་ཧཱུྃ་ཟེར་ནས་བོད་ཡིག་བརྐོས་བཞག་ཅིག་ཨོ་ཁོ་ཚོའི་རོ་སྒམ་གྱི་སྒང་ལ་བཞག་བཞག་ཅིག་འདུག་ཁོ་ཚོས་འདི་པར་བརྒྱབ་ནས་ང་པར་བསྟན་སོང་། བྱས་ཙང་ང་སྔ་མོ་སྔ་མོ་གང་ལྟར་བོད་ཀྱི་ད་ནང་ཆོས་གིར་གི་སི་ཐན་ལ་ད་སླེབས་བསྡད་པའི་རྟགས་དེ་གསལ་པོ་འདུག་ག་ཨ་ནི་པ་ཀི་སི་ཐན་ནང་ལོགས་ལ་ཡ་ད་མི་ཚང་ཁ་ཤས་ཁ་ཆེ་ཆོས་ལུགས་བྱེད་ཀྱི་ཡོད་རེད། ཡིན་ན་ཡང་འཛོམས་འཛོམས་ལ་ཡ་བོད་པ་དེ་འདྲ་སྐད་བཏང་བྱས་ཞབས་བརྟན་བྱས་སོགས་དེ་འདྲ་ཁ་ཤས་ཁ་ཤས་བྱེད་ཀྱི་འདུག་བྱེད་འདུག་ག་ད་ཨ་ནི་བོད་ཡིག་དེ་འདྲའི་ཁ་ཤས་འདུག་བྱས་ཙང་ད་སྔ་མོ་འདི་མ་ཞེ་པོ་ཅིག་ཁྱབ་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཧི་མ་ལ་ཡའི་ཤར་མོན་ནས་ད་ནུབ་ལ་དྭགས་བར་དེ་དེ་ང་ཚོ་ཆོས་དང་རིག་གཞུང་ཐོག་ནས་ང་ཚོ་བོད་པ་དང་གཅིག་གྱུར་ཆགས་བསྡད་ཡོད་རེད། ཤེས་སོང་ང་། བྱས་ཙང་ག་ཨ་ནི་ཁྱེད་རང་ཚོས་ད་ག་ཚོད་མང་མང་ཅིག་གྲྭ་རྒྱུན་དང་ཡང་བཙུན་མ། ད་ག་ནང་བཞིན་ང་ཚོ་བོད་པའི་སློབ་གྲྭ་ཡོད་པ་དེ་ཚོའི་གྲས་ལ་ཁྱེད་རང་ཚོ་སྤུ་གུ་དེ་འདྲ་བཏང་གི་ཡིན་ན་ཡང་བོད་ཡིག་བསླབ་ཡག་ཡང་དབྱིན་ཇི་བསླབ་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་གི་ཤེས་ཡོན་གྱི་དེ། English, the medium of instruction, English བྱས། དེ་དང་ཆབས་ཅིག་ཡང་བོད་ཡིག་དང་ཅིག་བོད་ཀྱི་ཅིག་ཆོས་དང་རིག་གཞུང་དེ་འདྲ་ཡང་བསླབ་ཡག་ལ་ཁོ་ཕན་ཐོགས་ཡོད་རེད། ས་ཁྱེད་རང་ཚོས་དང་ཨ་ནི་དེ་རབ་བྱུང་ཕོ་མོ་བྱས་ནས་ཡང་ཅིག་ཁ་སོ་རུ་བོད་ཀྱི་ང་ཚོ་འདི་དགོན་པ་དང་བཙུན་མའི་བཙུན་དགོན་དེ་འདྲ་ལ་ཡང་ཕར་བཞུགས་ཡག་དེ་བཞུགས་ནས་ད་ག་ལུས་ཀྱི་ཆ་ལུགས་བརྗེས་པ་ཙམ་མ་ཡིན་པའི་སློབ་སྦྱོང་བྱེད་ཡག་ཅིག་དེ་ཁྱེད་རང་ཚོ་བསམ་བཏང་དགོས་རེད། ཤེས་སོང་ང་། ང་ཚོ་བོད་པ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ངོས་ནས་འོ་ད་ག་ཚོད་ཐུབ་ཐུབ་ཅིག་ཞབས་འདེགས་སྒྲུབ་ཡག་དེ་ང་ཚོའི་ལས་འགན་རེད། ད་ལྟ་བར་དུ་གང་འཚམ་བྱས་ཡོད་རེད། ད་ཡིན་ནའི་ང་ཚོ་འབྲེལ་བ་དེ་མཚམས་མཚམས་ལ་ཉུང་དྲགས་ཀྱི་འདུག་འབྲེལ་བ་དེ་མང་ཙམ་མཐུད་ཐུབ་ན། ད་ག་ང་ཚོ་སྲིད་སྐྱོང་དེ་དེར་ཕེབས་ཡོད་རེད། ཨ་ནི་བཀའ་བློན་ནང་སྲིད་བཀའ་བློན་དེ་ཕེབས་ཡོད་རེད། བྱས་ཙང་ད་ང་ཚོ་དེ་ང་ཚོའི་ངོས་ནས་ཁྱེད་རང་ཚོའི་ཚུར་འབྲེལ་བ་ཤུགས་ཆེ་ཙམ་བྱས། ང་ཚོས་དེ་ཆ་རྐྱེན་སྒྲུབ་ཡག་དང་དེའི་དེ་བྱས་ནས་འབྲེལ་བ་དེ་དམ་འཛིན་བྱེད་ཀྱི་ཡིན་ན་དེ་ང་ཚོ་ཚང་མ་ལ་ཕན་གྱི་རེད། ཤེས་སོང་ང་།